གཞི་ཚན་པ་གཉིས་པ་དེ་རྒྱ་ནག་གཞུང་གིས་བོད་ནང་གི་ཁམས་འདན་ཁོག་ལ་དྲག་གནོན་ཚབས་ཆེན་བྱེད་ཀྱི་ཡོད་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ཚན་པ་གཉིས་པ་དེ་བཀའ་མོལ་གནང་མཁན་མཁན་པོ་འགྱུར་མེད་རྡོ་རྗེ་ལགས་མཉམ་ཞུགས་གནང་གི་ཡོད། མཁན་པོ་ལགས། ད་དང་པོ་དེ་ཉེ་ཆར་ཕྱི་ཟླ་8་པའི་ཚེས་11་ནས་བཟུང་ད་ལྟ་བར་དུ་ད་ཅིག་འདན་ཁོག་གནས་ཚུལ་མང་པོ་ཅིག་བྱུང་བ་དེའི་ནང་གི་ཅིག་མི་བསད་པ་དང་འཛིན་བཟུང་བྱས་པ་དང་རྨས་སྐྱོན་ཕོག་པ་ཐ་ན་རང་ཤི་མི་སོ་སོ་མི་ཁག་ཅིག་གིས་ཅིག་རང་སྲོག་བཅད་པའི་དེ་འདྲ་གནས་ཚུལ་བྱུང་སོང་། དང་པོ་དེ་ལ་ཅིག་ཉེ་ཆར་ད་དྲག་གནོན་བྱས་པའི་སྐབས་དེ་མེ་མདའ་བརྒྱབ་ནས་རྨས་སྐྱོན་ཕོག་པ་དེ་ཚོ་ཅིག་སྨན་བཅོས་ཀྱི་ཐོབ་ཐང་ཅིག་སྨན་བཅོས་བྱེད་ཡག་གི་དེ་འདྲ་གོ་སྐབས་ར་མཐུན་རྐྱེན་དེ་འདྲ་རག་གི་མི་འདུག་ཟེར་གནས་ཚུལ་མང་པོ་ཅིག་ཐོབ་སོང་། ཁོང་ཚོ་ཅིག་སྨན་བཅོས་བྱེད་ཡག་གི་དེ་འདྲ་གོ་སྐབས་ར་དེ་འདྲ་ད་ལྟ་ཐོབ་འདུག་གས། ལའང་སྨན་བཅོས་བྱེད་ཡག་གི་དེ་འདྲའི་གི་གོ་སྐབས་རྩ་བ་ཉིད་ནས་བྱུང་མི་འདུག་ལ། ཚེ་པ་དེ་ནི་ཉེན་བརྡ་བྱས་བྱས་ནས་དེ་ནི་མི་གསུམ་མ་སོང་ཡིན་ན་ད་དཔོན་དབང་གྲགས་ཨ་ཞང་ཚེ་དབང་མགོན་པོ་རེད། སྤུན་མཆེད་ཡེ་ཤེས་རེད། ད་ག་ནང་བཞིན་གྱི་ཨ་ནི་མག་པ་སྦྱིན་པ་གསུམ་དེ་ལ་མདེའུ་ཕོག་བྱས། ཨ་ནི་མདེའུ་མ་བཏོན་རོགས་མ་བྱས་བྱས་ནས་དེ་འདྲས་བཞག་བྱས་ནས་དེ་ནི་འདས་གྲོངས་ཕྱིན་པ་རེད་བ་ལ། འོ་དེ་འདྲས་བྱེད་དུས་སྐབས་སུ་ལ་སྨན་བཅོས་རྩ་བ་ཉིད་ནས་བྱས་མི་འདུག་དེ་ནི་ཁ་སང་སྔོན་ལ་ད་ད་འདི་གི་དཔོན་དབང་གྲགས་ཀྱི་བུ་ལོ་12་བྱས་པ་གྲོངས་པ་དང་ད་ག་ནང་བཞིན་གྱི་ཨ་ནི་བློ་པ་སངས་ཀྱི་ག་རེ་ཟེར་དགོས་རེད། ད་ངོ་རྒོལ་གྱི་ཆེད་དུ་ལ་ཕ་གི་ལ་རང་སྲོག་བློས་བཏང་བྱས། བྱེད་དུས་སྐབས་སུ་ད་མི་ལྔ་གི་འདྲ་བོ་ཅིག་ཁ་སང་སྔོན་མ་འཁོད་རེད། དེ་ནི་ཁ་སང་ཉེ་ཆར་མ་སོང་ཡིན་པ་ཡིན་ན། དེ་ནི་ད་ལྟ་གི་མག་པ། དེ་ནི་ག་རེ་ཟེར་ཕ་གི་སྦྱིན་པ་མཐར་ཕྱིན་ལགས་ཀྱི་དེ་ནི་སྐྱེ་དམན་ད་གྲོད་ཁོག་ནང་ལ་སྤུ་གུ་ཡོད་བཞིན་དུ་ལ་དེ་ནི་ད་ལྟ་གི་མག་པ་སྦྱིན་པ་མཐར་ཕྱིན་གྲོངས་བྱས་བྱས་ནས་དེ་གི་ད་མྱ་ངན་མ་སོང་ཡིན་ན་ཆེད་དུ་ལ་ཕ་གི་ལ་རང་སྲོག་བློས་བཏང་དེ་འདྲ་བྱས་ཤག་དེ་གང་ལྟར་ཡང་མདེའུ་ཕོག་བསྡད་མཁན་དེ་ཚོ་ལ་ཨ་ནི་སྨན་བཅོས་རྩ་བ་ཉིད་ནས་བྱུང་མི་འདུག་མ་བྱུང་བ་མ་ཟད་པ་དེ་གི་རྐྱེན་བྱས་སྨན་བཅོས་མ་བྱས་པའི་རྐྱེན་བྱས་ཨ་ནི་ཁ་སང་འཆི་རྐྱེན་བྱུང་བ་རེད་བ་ལ། དེ་འདྲ་ཅིག་རེད་ལ། ད་ཁོང་ཚོ་ག་རེ་ཅིག་དེ་སྨན་བཅོས་ར་དེ་ཐོབ་ཐང་མེད་དེ་ཅིག་ན་ད་ད་དུང་ཡིན་ན་ཅིག་རྨས་མ་ར་དེ་འདྲ་ཡོད་རྒྱུ་ཁོང་ཚོ་ད་ག་རེ་བྱེད་ཀྱི་འདུག་ཟེར་གྱི་འདུག་ལ། ད་ད་ལྟ་གི་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་གོ་ཡ་ཅིག་གི་ནང་ལོགས་ལ་ད་སྤྱི་བཏང་གི་ཁ་སང་སྔོན་མ་གི་ཛ་དྲག་དེ་རང་འཇགས་ཡོད་བྱས་དམག་མི་གི་ལུང་པ་བསྐོར་བསྡད་པ་བྱས། ཨ་ནི་ཅིག་སྨན་བཅོས་མ་བྱས་ནས་རང་འཇགས་བཞག་བཞག་དུས་ད་ཅིག་ཉེན་ཁ་ཚ་རིགས་དེ་ཚོ་རིགས་དེ་ད་འདི་གི་ཁ་སང་གྲོངས་ཟིན་པ་དེ་ཚོ་གྲངས་རེད། དེ་ནི་དེ་ཚོ་ཡ་ད་ཅིག་སྨན་བཅོས་མ་བྱས་བྱས་ནས་དེ་རང་འཇགས་བཞག་ཡོད་ས་རེད། ད་དེ་གི་ནང་ལ་ཅིག་ད་འདི་གི་ག་རེ་ཟེར་དགོས་རེད། མི་གི་ལ་དཔོན་དབང་གྲགས་ཀྱི་ཨ་སུ་ཟླ་བ་སྒྲོལ་མ་ལགས་ཨ་ནི་རྡུང་བྱས་ད་ཞེ་པོ་ཅིག་ཉེས་རྡུང་བཏང་ཡོད་ས་རེད། བཏང་བྱས་ནས་ཀླད་ཁྲག་བསད། དེ་ནས་ཀླད་ཁྲག་བསད་ནས་སྐད་ཆ་བཤད་ཡ་མེད་འཇོག་དེ་འདྲ་ཆགས་བྱས་ནས་ད་དེ་ད་ལྟ་སྨན་ཁང་ནང་མར་འཁྱེར་ཡོད་ས་རེད། དེ་ཅིག་བཅོས་སྐད་ཆ་འདྲ་ཅིག་འདུག་མ་གཏོགས་པ་ཨ་ནི་གཞན་པ་སྨན་བཅོས་ཕོག་བསྡད་དེ་ཚོ་རིགས་དེ་ལ་ཨ་ནི་སྨན་བཅོས་རྩ་བ་ཉིད་ནས་བཏང་མི་འདུག་ད་དེ་ཛ་དྲག་ཞེ་པོ་ཅིག་རེད་བ། དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ཕ་གི་ལ་མེ་མདའ་བརྒྱབ་ཟིན་པ་མ་ཟད་པ་ཨ་ནི་ཅིག་དེ་ཁོ་རང་མཐའ་གཅིག་ཏུ་ཁོ་རང་འཆི་ཡག་གི་ད་ཅིག་རྐྱེན་འདྲ་མ་སོང་ཡིན་ན་ཅིག་ཤི་ཤི་བར་དུ་ཁོ་ཕ་གི་ལ་འཆི་བཅུག་ཡ་ལ་ཆེད་དུ་གཉེར་ནས་བསད་ཡག་གི་ཁོ་རང་ཅིག་བརྒྱུད་རིམ་ཆ་ཚང་ཅིག་བྱས་བསྡད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་སྨན་བཅོས་མ་བྱས་པ་དེ་དེ་ཚོ་ཧ་ཅང་ཛ་དྲག་པོ་འདྲ་བོ་ཅིག་རེད་བསྡད་ས་རེད་ལ། དེ་ནི་ད་ད་ལྟ་བར་དུ་ཕྱི་ཟླ་8་པའི་ཚེས་པ་11་ནས་ད་ལྟ་བར་དུ་མི་མང་པོ་ཅིག་འཛིན་བཟུང་བྱས་རེད། འཛིན་བཟུང་བྱས་པ་དེ་ཚོ་ད་ལྟ་གློད་གྲོལ་བཏང་འདུག་ཟེར་གྱི་འདུག་གློད་གྲོལ་བཏང་མི་འདུག་གློད་གྲོལ་བཏང་མེད་ན་ཁོང་ཚོ་ག་བ་ག་བ་ཁྲིད་འདུག་ཟེར་གྱི་འདུག་དེའི་སྐོར་དེ་གནས་ཚུལ་ག་རེ་གོ་ཡ་འདུག་ལ། གློད་གྲོལ་གཅིག་ཀྱང་བཏང་མི་འདུག་བཏང་མེད་པ་མ་ཟད་པ་ད་ཕལ་ཆེ་བ་ད་ལྟ་གི་སེར་ཤུལ་རྫོང་གི་བཙོན་ཁང་བཀག་སྐྱིལ་ཁང་ནང་ལོགས་ལ་འདུག་བྱས་ནས་ཉར་བསྡད་ཡོད་ས་རེད་ལ། དེ་ནི་ཚང་མ་ཅིག་གསལ་བོ་ཧ་གོ་གི་མི་འདུག་མ་ཟད་དཔོན་དབང་གྲགས་ད་ག་བ་ཡོད་མེད་དེ་རྩ་བ་ཉིད་ནས་མགོ་ཚོས་ཀྱི་ཡོད་མ་རེད། ད་མི་མང་ད་ལྟ་གི་སེར་ཤུལ་རྫོང་གི་རྫོང་ནང་ལོགས་ལ་ད་ཉར་བསྡད་ཡོད་ས་རེད་ལ། ཅི་ད་ལྟ་ད། དེ་སྤྱི་བཏང་གི་འབྲེལ་བ་ཆ་ཚང་ཅིག་ཕ་གི་ལ་ཆགས་ཀྱི་མི་འདུག་ལ། ལགས་སོ། གནས་ཚུལ་ཞིབ་ཅིང་ཕྲ་བ་ཞིག་མགོ་ཚོས་ཀྱི་མི་འདུག་ལ། ལགས་སོ། དེ་ནས་ད་ལྟ་ཁྱེད་རང་གིས་དཔོན་དབང་གྲགས་ཟེར་གྱི་འདུག་ད་ལྟ་དཔོན་དབང་གྲགས་ད་གནས་ཚུལ་བྱུང་ཡ་གཙོ་བོ་དེ་ཉེ་ཆར་ད་གསར་འགྱུར་མང་པོ་ནང་ཐོན་ཡ་དེ་དཔོན་དབང་གྲགས་འཛིན་བཟུང་བྱས་ནས་དེ་ནས་ཨ་ནི་གནས་ཚུལ་དེ་འགོ་བཙུགས་སོང་། དང་པོ་དེ་ལ་དཔོན་དབང་གྲགས་འཛིན་བཟུང་བྱེད་དགོས་དོན་དེ་ག་རེ་བྱས། ཁོ་རང་ག་རེ་བྱས་ནས་འཛིན་བཟུང་བྱས་པ་རེད། ལགས་འོང་། ད་དཔོན་དབང་གྲགས་འཛིན་བཟུང་བྱེད་ཡ་དེ་རྩ་བའི་གི་གནས་ཚུལ་ཅིག་རྒྱུན་དུ་ནས་ཁོ་རང་གི་ཅིག་ལུང་པ་གི་ཐོག་ལ་ཅིག་ཕ་གི་ལ་ག་རེ་ཟེར་དགོས་རེད། ད་ཅིག་སྣེ་ཁྲིད་བྱས་བྱས་ནས་ཅིག་བསང་གསོལ་ལ་སོགས་པ་རེད། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། རླུང་རྟ་གཏོར་ཡ་ལ་སོགས་པ་མཚོན་པའི་གི་ནི་ཅིག་བོད་གི་ཅིག་རྒྱུན་ལྡན་ནས་གནའ་སྔ་ནས་ད་ལྟ་བར་དུ་བྱས་བསྡད་ཡ་གི་ཅིག་ད་ཆོས་དང་རིག་གཞུང་གི་ཅིག་སྲོལ་དེ་ཚོ་རེད་དེ། མ་སོང་ཡིན་པ་ཡིན་ན་མུ་མཐུད་ནས་ཅིག་ད་ཅིག་རྒྱག་གི་བྱེད་ཆོག་མི་ཆོག་ད་དེ་འདྲའི་སྣ་ཚོགས་ཅིག་གདོང་ལེན་བྱས་བྱས་ནས་ཁོ་རང་གིས་བྱེད་ཀྱི་ཡོད་ས་རེད། དེ་མ་ཚད་པར་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་རྟ་རྒྱུག་དེ་ཉེ་ཆར་ད་སྤྱི་ཚེས་11་གི་སྔོན་དེ་འདྲ་ཅིག་ལ་རྟ་རྒྱུག་བྱེད་དུས་སྐབས་སུ་དེའི་ཁ་ཐུག་ལ་ཡང་ཨ་ནི་གཞུང་གི་བཀག་འགོག་བྱས་བྱས་ནས་དེ་གི་ཐོག་ལ་ཡང་གདོང་ལེན་བྱས་བྱས་ནས་མདོར་ན། ང་ཚོས་གི་ད་འདན་མའི་གི་ག་ན་ཤུག་པ་གྲོང་པ་གི་ནང་ལོགས་ལ་ཨ་ནི་ཅིག་བི་གི་ལ་གནའ་སྔ་ནས་ད་ལྟ་བར་དུ་རིག་གཞུང་གི་ཐོག་ལ་བཀག་འགོག་བྱས་བསྡད་དེ་ཚོ་ཚང་མ་ལ་གདོང་ལེན་བྱས་བྱས་ནས་ནམ་རྒྱུན་ནས་ཁོ་བཤད་བསྡད་མཁན་ཅིག་ཡིན་ས་རེད། དེ་འདྲའི་གི་རྐྱེན་བྱས་བྱས་ནས་ད་ཕལ་ཆེར་ཟིན་ཡིན་ས་རེད་ཟེར་ནས་མི་མང་གིས་འདུག་སེ་བྱས་ནས་ཚོད་དཔག་བྱེད་ཀྱི་འདུག་ད་མི་མང་གིས་ཅི་ལྟར་ཧ་གོ་གོ་བ་ཅིག་རེད་བ། འོ་དེ་འདྲ་ཡིན་དུས་སྐབས་སུ་ལ་ཁོ་ཟིན་འགྲོ་དུས་མི་མང་གིས་སྐད་འབོད་ཤུགས་ཆེན་པོ་རྒྱག་དགོས་ཡ་གི་གནས་སུ་དེ་ཡང་དེ་འདྲ་ཅིག་ཡིན་ས་རེད་ལ། ཡང་དེ་གསར་འགྱུར་ཁག་ཅིག་གི་ནང་གནས་ཚུལ་ཐོན་པ་དེ་བལྟས་ན་ཅིག་ཤུག་པ་སྡེ་བའི་གནས་ནི་བུ་མོ་བྲོ་བ་དེ་འདྲ་མང་པོ་ཅིག་སེར་ཤུལ་རྫོང་བ་བྲོ་འཁྲབ་ཀྱི་ཡོང་དགོས་ཟེར་དེ་འདྲ་བཀའ་དང་། དེ་ནས་བྲོ་འཁྲབ་ཀྱི་འགྲོ་དུས་དེ་ནས་བུ་མོ་མང་པོ་ཅིག་བརྙས་བཅོས་བྱས་རེད། དེ་ལ་བརྟེན་ནས་ཨ་ནི་དཔོན་དབང་གྲགས་ཀྱིས་དེ་བུ་མོ་ཚོ་བརྙས་བཅོས་བྱས་ན་འགྲིག་གི་མ་རེད། དེ་ལ་བརྟེན་ནས་འཛིན་བཟུང་བྱས་རེད་ཟེར་གནས་ཚུལ་གོ་ཡ་འདུག་དེ་དངོས་གནས་གནས་ཚུལ་དེ་བདེན་པ་ཡིན་ན་མིན་ན། གལ་སྲིད་བདེན་པ་ཡིན་པ་ཡིན་ན་དེ་བརྙས་བཅོས་ག་རེ་བྱས་རེད། བྱེད་མཁན་དེ་སུ་རེད། ལའང་ད་དེ་གནས་ཚུལ་དེ་གཅིག་པོ་ཅིག་རྩ་བ་ཉིད་ནས་མ་རེད། སྤྱིར་བཏང་གི་རྐྱེན་ཅིག་ཡ་ད་ཁོང་ཚོ་གི་བརྒྱུད་རིམ་མང་པོ་ཅིག་གི་ཐོག་ང་རང་ཚང་གི་ད་ཅིག་སོ་སོའི་གི་ས་ཁུལ་དེ་དང་ཨ་ནི་ཅིག་ལུང་པ་དེ་ནས་གནའ་སྔ་ནས་ད་ལྟ་བར་དུ་ཡོད་བསྡད་མཁན་གི་ཅིག་རིག་གཞུང་གི་ཕ་གི་ལ་ད་ཅིག་ག་རེ་ཟེར་དགོས་རེད། རྟ་རྒྱུག་རེད། ད་ག་ནང་བཞིན་བསང་གསོལ་རེད་ལ་སོགས་པ་དེ་ཚོ་ལ་ཅིག་གདོང་ལེན་བྱས་བསྡད་པ་དང་། ཨ་ནི་འདི་གི་སྐབས་ལ་ད་རྒྱ་གྲངས་ཀྱི་དེ་ཚོའི་རིགས་ལ་དམིགས་བསལ་གྱི་བརྙས་བཅོས་ཐུབ་ཚོད་སྣ་ཚོགས་ཀྱི་བཏང་འདུག་ད་ཞིབ་ཆ་འདི་དང་འདི་ཟེར་ཚང་མ་གོ་མ་སོང་། གང་ལྟར་ཡང་བརྙས་བཅོས་ཐུབ་ཚོད་མང་པོ་ཅིག་བཏང་བྱས་བྱས་ནས་དེ་ཚོ་ལ་ཁོ་རང་གིས་གདོང་ལེན་བྱེད་ཕྱིན་བྱས། འོ་དེ་འདྲ་གི་རྐྱེན་མང་པོ་ཅིག་འཕྲད་བྱས་ནས་གློ་བུར་དུ་འཇུ་བཟུང་བྱས་འདུག་བ། འཇུ་བཟུང་བྱས་ཡོང་དུས་སྐབས་སུ་ལ་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་ཅིག་མི་མང་གིས་ག་རེ་བྱེད་ཀྱི་ཡོད་མེད་གསལ་བོ་ཅིག་མཐོང་བྱས་བྱས་ནས་དེ་མི་མང་གིས་ཁོ་རང་ཕ་གི་ལ་སྐད་འབོད་བྱས། ཞི་བའི་སྒོ་ནས་སྐད་འབོད་བྱས་པ་རེད། དེ་ཡིན་པ་ཡིན་ན་ཡང་ཁོང་ཚོ་གིས་ཨ་ནི་ཅིག་དྲག་པོའི་གི་ཐོག་ནས་འོ་འདིའུ་གང་བྱུང་དུ་གཞུས་བྱས་ནས་ཨ་ནི་གནས་ཚུལ་ཛ་དྲག་པོ་དེ་འདྲ་བྱུང་བ་རེད་བ་ལ། ལགས་སོ། ད་དེ་ནས་ཅིག་ད་ལྟ་བར་དུ་བོད་ཀྱི་མདོ་དབུས་ཁམས་གསུམ་ས་གནས་མང་པོ་ཅིག་ལ་བོད་པ་ཚོས་ངོ་རྒོལ་བྱས་ཏེ་ཞི་བའི་ནས་ངོ་རྒོལ་གྱི་རྣམ་པ་འདྲ་མི་འདྲ་དེ་འདྲ་ར་ཅིག་བྱེད་ཀྱི་འདུག་ཡིན་ན་ད་ལྟ་ཤུག་པ་སྡེ་བའི་མི་མང་གི་ཅིག་ཚང་མས་མཐེ་བོང་གནམ་ལ་བསྟན་ནས་དེ་འདྲ་གི་ལས་འགུལ་མང་པོ་ཅིག་སྤེལ་གྱི་འདུག་དེ་མཐེ་བོང་བསྟན་ཡག་གི་ལས་འགུལ་འདི་ཅིག་ཁྱེད་རང་གིས་བལྟས་ན་ཅིག་མཚོན་དོན་འདྲ་ག་རེ་འདུག་བསམ་གྱི་འདུག་སྤྱིར་བཏང་འདི་རེད། མཐེ་བོང་གནམ་བསྟན་ཟེར་དུས་སྐབས་སུ་ལ་སྤྱིར་བཏང་གི་ཞི་བའི་གི་ཐོག་ནས་བྱས་པའི་སྐད་ཆ་ཅིག་རེད་མ་གཏོགས་ཅིག་དངོས་སུ་བསྟན་པའི་སྐད་ཆ་རང་ཅིག་མ་རེད། གང་ལྟར་ཡང་ཅིག་གི་དྲག་པོའི་གི་རྣམ་པ་ཁྱོན་ནས་མ་ཡིན་པ། དངོས་གནས་དྲང་གནས་ཀྱི་ཅིག་ཕ་གི་ལ་ཞི་བའི་གི་ཐོག་ནས་འབོད་སྐུལ་གི་ཐོག་ནས་ངོ་ལོག་ལྟ་བུ་མ་ཡིན་པ། ཨ་ནི་དཔོན་དབང་གྲགས་མར་ཅིག་གློད་གྲོལ་དགོས་ཀྱི་ཡོད་ཟེར་ནས་ཁོ་རང་ཅིག་གི་མཐེ་བོང་ད་གནམ་དུ་བརྐྱངས་ཟེར་ན་རེད། གང་ལྟར་ཡང་ཅིག་ཞི་བའི་གི་ཐོག་ནས་བྱས་རེད་ཟེར་བ་དེ་འདྲས་ཅིག་རེད་ལ། གང་ལྟར་ཡང་སྐབས་འདི་ལ་དྲག་པོའི་གི་ཐོག་ནས་རྩ་བ་ཉིད་ནས་བྱས་སོང་མ་རེད། ཧ་ཅང་ཅིག་ཞི་བ་ཅིག་ཅང་ཅིག་ཡི་གེ་ལ་ཉམ་ཆུང་ཆུང་ཅིག་ཉམ་ཆུང་གི་རྣམ་པ་ཅན་ཅིག་ལ་དེ་འདྲས་ཅིག་ཐོག་ནས་འབོད་སྐུལ་གི་རྣམ་པ་ཅིག་གི་ཐོག་ནས་སྐད་འབོད་བརྒྱབ་བཞག་ལ། དེ་འདྲས་ཡིན་དུས་སྐབས་སུ་ལ་ད་དེ་མཐེ་བོང་གནམ་སྟོང་གནམ་ལྷང་ཟེར་གི་རྒྱུ་མཚན་དེ་འདྲས་འདྲ་བོ་ཅིག་རེད་ལ། དེ་ནི་མཁན་པོ་ལགས། ད་ད་ལྟ་ཅིག་ནས་གསར་འགྱུར་མང་པོ་ཅིག་གི་ནང་ཤུག་པ་སྡེ་བ་གི་ཅིག་ད་སྐྱེས་པ་མང་པོ་ཅིག་ད་མགོ་རིལ་བཞར་དགོས་ཀྱི་འདུག་བཞར་ར་རེད་ཟེར་དེ་འདྲ་འདྲ་ཅིག་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་འདུག་དེ་མགོ་རིལ་ག་རེ་བྱས་ནས་བཞར་ར་རེད། ཁོ་རང་ཚོ་གི་ཅིག་མགོ་རིལ་བཞར་དགོས་ཡ་དེ་ཅིག་སོ་སོ་སྒེར་གྱི་སོ་སོ་རང་མོས་ནས་བཞར་ར་རེད། རྒྱ་ནག་གཞུང་གི་བཙན་བཀའ་བཏང་བྱས་མགོ་རིལ་བཞར་ར། མགོ་རིལ་དེ་ག་རེ་བྱས་ནས་བཞར་ར་རེད། རེད་རེད། བཙན་དབང་གི་ཐོག་ནས་རེད་བ། སྤྱིར་བཏང་གི་ཅིག་གི་རྒྱུན་ལྡན་ལ་ཡོད་བསྡད་པ་ཅིག་མེད་པ་བྱས་པ་དེ་དེ་ཁོ་རང་མི་མཐུན་པ་ཅིག་བྱེད་ཡ་དེ་མི་དེ་ལ་ཅིག་ད་མ་ཉེས་ཁ་གཡོག་མ་སོང་ཡིན་ན་མི་དེ་ནག་པོ་ཉེས་ཅན་པ་ཅིག་རེད་ཟེར་གི་ཅིག་ད་དེ་མཚོན་རྟགས་འདྲ་བོ་གཙོ་བོ་ཅིག་རེད་བ། གང་ལྟར་ཡང་ཅིག་སྐྲ་ཡོད་པ་མེད་པ་བཟོ་བ་དང་མེད་པ་དེ་ཡོད་པ་བཟོ་བ་སོགས་འདྲ་བོ་ཅིག་སྔོན་མའི་ཨ་ནི་ཅིག་བོད་ཟིང་འཁྲུག་གནས་སྐབས་སུ་ཨ་ནི་དགེ་འདུན་ཚོ་རིགས་ལ་ཨ་ནི་ཅིག་སྐྲ་བཞར་བཅུག་པ་དང་ཁོ་སྐྲ་མེད་མཁན་དེ་ཡོད་བཞར་བཅུག་ཡ་དང་ཡོད་མཁན་དེ་ཨ་ནི་ཕ་གི་གཏུབ་བཅུག་ཡ་ལ་སོགས་པ་དེ་ཚོ་རིགས་དེ་ཅིག་མི་མཐུན་པ་ཅིག་བྱེད་ཡ་དེ་ད་ཁོ་ཅིག་ག་རེ་ཟེར་དགོས་རེད། ནག་ཅན་པ་ཅིག་སོང་ཡིན་ན་མི་དེ་ནག་པོ་བཟོ་དགོས་རེད་བ་ལ། དེ་འདྲས་ཅིག་ཡིན་ས་རེད་བ་ལ། ལགས་སོ། དེ་ནས་ད་ཅིག་ང་ཚོ་པར་འདྲ་དེ་འདྲ་མང་པོ་ཅིག་ཕྱི་ལོགས་ལ་ཐོན་པ་དེའི་ནང་བལྟས་ཡོང་དུས་ཅིག་རྨས་ཡོད་པ་མང་པོ་ཅིག་མདེའུ་འདུག་སེ་ལེན་གི་ཡོད་པ་དེ་འདྲ་པར་མང་པོ་ཅིག་མཐོང་གི་འདུག་ཡིན་ན་ད་ཅིག་ཉམས་ཞིབ་པ་མང་པོ་ཅིག་གིས་འདི་ཚོ་མདེའུ་དངོས་གནས་དེ་ཡིན་ན་མིན་ན། གལ་སྲིད་མདེའུ་དངོས་གནས་ཡིན་པ་ཡིན་ན་མི་དེ་ཚོ་ཤི་འགྲོ་གི་རེད་མ་གཏོགས་འདུག་སེ་ཙོག་ཙོག་ཅིག་བསྡད་ཐུབ་པ་དང་ཡར་ལངས་ཡ་ཚོ་འདི་རུ་ཡོང་གི་མ་རེད་ཟེར་དེ་འདྲ་སྐད་ཆ་ཡོང་གི་འདུག་ད་གཅིག་ད་ལྟ་ཁྱེད་རང་ཚོ་འབྲེལ་བ་བྱུང་ཡོད་ཀྱི་རེད། ཅིག་ཁོང་ཚོ་ལུས་པོའི་ཐོག་ཕོག་བསྡད་ཡོད་པའི་མདེའུ་དེ་ཚོ་མདེའུ་དངོས་གནས་རེད་ཟེར་གྱི་འདུག་འགྱིག་གི་མདེའུ་དེ་འདྲ་རེད་ཟེར་གྱི་འདུག་ཡང་ན་ཅིག་གཞན་པ་དེ་འདྲ་རེད་ཟེར་གྱི་འདུག་མི་དྲག་གནོན་བྱེད་ཡ་མ་གཏོགས་ཅིག་བསད་ཡ་ར་དེ་འདྲ་མིན་པའི་མདེའུ་དེ་འདྲ་རེད་ཟེར་གྱི་འདུག་དེའི་སྐོར་ཀྱང་རྩད་གཅོད་ཐུབ་ཀྱི་འདུག་གས། ལའོ། ད་དེ་མདེའུ་ངོ་མ་རང་ཡིན་ས་རེད་ལ། ག་རེ་རེད་ཟེར་བ་ཡིན་ན་ད་དེ་མདེའུ་མར་མ་བཏོན་བྱས་ནས་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་འདས་གྲོངས་བྱུང་བ་རེད་ལ། མ་ཚད་པ་དེ་ཁོ་རང་ད་མི་གི་ལ་ཅིག་ག་རེ་ཟེར་དགོས་རེད། ཅིག་དངོས་སུ་ཁོ་རང་དྲག་གནོན་བྱས་ནས་མེ་མདའ་དེ་བེད་སྤྱོད་བཏང་བྱས་ནས་ ཨ་ནི་ཅིག་མདེའུ་མ་བཏོན་ནས་ཤི་རྐྱེན་ཡོང་ཡས་ཀྱི་གང་ལྟར་ཡང་མདེའུ་ཅིག་ཡིན་དུས་མདེའུ་དེ་ངོ་མ་ཁོ་རང་མདེའུ་རང་ཡིན་ས་རེད། སྤྱིར་བཏང་གི་མདེའུ་ཁས་བྱས་ནས་ཉི་མ་གཉིས་རེ་གསུམ་རེ་ལ་མ་ཤི་བ་དེ་འདྲ་མང་པོ་ཡོང་གི། མདེའུ་གི་སྤྱིར་བཏང་གི་ཅིག་བརྒྱབ་པ་དང་ལམ་སང་ཤི་འགྲོ་ཡས་དེ་འདྲའི་གི་ངེས་པ་གང་ཡང་མེད་རེད། སྤྱིར་བཏང་གི་འོ་དེ་འདྲ་མ་བྱུང་གི་ཡོད་རེད་ལ། གང་ལྟར་ཡང་མདེའུ་ངོ་མ་ཡིན་ས་རེད་ལ། དེ་ནས་ད་ལྟ་གོང་དུ་ཅིག་དཔོན་དབང་གྲགས་ལགས་དེ་ཅིག་ས་གནས་མི་མང་འདྲ་དེ་འདྲ་གི་ཧ་ཅང་གི་ཅིག་ཆ་འཇོག་བྱེད་ས་ར་དེ་འདྲ་གི་བརྩི་བཀུར་བྱེད་ས་དེ་འདྲ་མི་ཅིག་ཡིན་ས་རེད། དེ་འདྲ་དཔོན་ཟེར་ཡ་དེ་ཁོ་རང་གནའ་སྔ་མོ་ནས་ཅིག་ལུང་པ་སོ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 ་དཔོན་རེ་ཡོད་པ་དེ་འདྲ་གི་རྒྱུད་པ་དེ་འདྲ་གི་དཔོན་རེད་པས། ཅིག་ད་ལྟ་གསར་དུ་རྒྱ་ནག་གཞུང་གི་བསྐོ་བཞག་བྱས་སྡེ་དཔོན་དང་དེ་ནས་ད་ཤང་གི་དཔོན་པོ་ཟེར་ཡ་སོ་ར་དེ་འདྲ་འདུག་ག་དེ་འདྲ་རེད། ཁོ་རང་གོ་གནས་དེ་ག་འདྲ་ཅིག་ནས་རེད། ལའོ། དེ་ད་གོང་གསལ་པོ་ཞེ་པོ་ཅིག་མགོ་ཚོས་མ་སོང་ད་ལ། ཡིན་ན་ཡང་ད་གྲོང་པ་ནང་གི་ཤུག་པ་རྫོང་གི་ནང་ནས་ཁོ་རང་ཅིག་ག་རེ་ཟེར་དགོས་རེད་གོ། སྡེ་ཚང་མ་གི་ཅིག་འདིང་བཞག་བསྡད་ཅིག་དང་རང་བཞིན་གི་ཅིག་ཁུ་གི་ལ་ད་ཅིག་དུད་ཚང་ཆེན་པོ་དང་ཨ་ནི་ཅིག་མི་སྡེ་ན་ཅིག་འགན་འཁྱེར་བསྡད་མཁན་མི་དེ་ཚོ་རིགས་དེ་བཞིན་གི་ཁོ་རང་ཕ་གི་ལ་ཅིག་གུས་ཞབས་བྱས་བསྡད་ཅིག་དང་ཅིག་བརྩི་འཇོག་སྣེ་ཁྲིད་བྱས་བསྡད་མཁན་ཅིག་ཆགས་བསྡད་ཡོད་དུས། སྤྱིར་བཏང་རང་བཞིན་དཔོན་དེ་འདྲ་ཡིན་ས་རེད། ཡིན་ན་ཡང་ད་ཞིབ་ཆ་ཤེས་མ་སོང་ལགས། དེ་ནི་ད་ལྟ་ད་ཤུག་པ་སྡེ་བ་ཡིན་ན་ཚོས་ཆ་བཞག་པ་ཡིན་ན་ཅིག་ད་ཟླ་བ་8་པའི་ཚེས་པ་11་ནས་ད་ལྟ་བར་དུ་ཅིག་རྒྱ་ནག་གཞུང་གི་དམག་དང་དྲག་ཆས་ཉེན་རྟོག་པ་དེ་ཚོ་ཅིག་ག་ཚོད་ཙམ་བཏང་འདུག་ཟེར་གི་འདུག་ཅིག་ད་ཤུག་པ་སྡེ་བ་ཡིན་ན་རེད། དེ་ཉེ་འཁོར་གྱི་ས་གནས་དེ་ཚོ་ཅིག་ཡར་མར་འགྲོ་ཡག་གི་ཅིག་རང་དབང་ཡིན་ན་རེད། ཅིག་འགུལ་སྐྱོད་འདྲ་དེ་འདྲ་ཅིག་རང་དབང་ར་དེ་འདྲ་འདུག་ཟེར་གི་འདུག་ཅིག་སྔ་མ་ནང་བཞིན་དམ་དྲག་ཆེན་པོ་རེད་ཟེར་གི་འདུག་ད་ས་གནས་དེའི་གནས་སྟངས་ག་འདྲ་རེད་ཟེར་གི་འདུག་ད་ལྟ་ཛ་དྲག་ཞེ་པོ་ཡིན་ས་རེད་ལ། ཧ་ལས་པ་ཛ་དྲག་ཆགས་བསྡད་ཡོད་ས་རེད། ཤུག་པ་སྡེ་བ་ཡོངས་སུ་རྫོགས་པ་བསྐོར་བསྡད་ཡོད་ས་རེད། མ་ཟད་པ་ཅིག་སོ་སོ་གི་ནང་ལ་ཡ་ཅིག་བསྡད་ཡ་ཕར་འགྲོ་ཚུར་འགྲོ་བྱེད་ཡ་གི་ཅིག་དཀའ་ངལ་འཕྲད་བསྡད་ཡ་ཅིག་ཧ་ཅང་གི་ཛ་དྲག་ཅིག་རེད་བསྡད་ཡོད་ས་རེད་ལ། དེ་ནས་ཉེན་རྟོག་པའི་གི་གྲངས་ཀ་དེ་ཏག་ཏག་ཧ་གོ་མ་སོང་སྟེ། གང་ལྟར་ཡང་ཅིག་ཤུག་པ་སྡེ་བའི་གི་ནང་མཚོན་པ་ཡིན་ན་ཕལ་ཆེར་མི་700་ཙམ་ཅིག་གི་ད་ཅིག་གི་ཚད་རྒྱག་གི་ཡོད་རེད། དེ་འདྲའི་ཅིག་གི་ད་མི་མང་ཅིག་ཕ་གི་ལ་ག་རེ་ཟེར་དགོས་རེད། ལྟ་སྐོར་བྱེད་དགོས་དུས་ཨ་ནི་ཅིག་གི་ག་ལ་གང་འཚམ་ཅིག་མི་ག་མ་སོང་ཡིན་པ་ཡིན་ན་དམག་500་600་འདི་མར་གཏོང་གི་ཚུལ་ཡོད་རྒྱུ་དྲན་གི་འདུག་གྲངས་ཀ་དེ་ནས་མགོ་ཚོས་མ་སོང་སྟེ་མང་པོ་ཕོན་ཆེན་པོ་ཡོད་རེད། ལགས་སོ། དེ་ནས་ད་ཅིག་བོད་པའི་ས་གནས་མང་པོ་ཅིག་ག་ཅིག་དམག་དང་དྲག་ཆས་ཉེན་རྟོག་པ་དེ་ཚོ་བཏང་བའི་ཞོར་ལ་ཡང་ཅིག་རྫོང་ཡིན་ན་རེད། དེ་ནས་ཁུལ་ཡིན་ན་རེད། དེ་འདྲ་གི་རྦད་དེ་ལས་བྱེད་པ་དེ་འདྲ་དང་མི་མང་རྦད་དེ་བསམ་བློའི་སློབ་གསོ་བཏང་མཁན་གི་དེ་འདྲ་རྦད་དེ་ལས་དོན་རུ་ཁག་དེ་འདྲ་ཡོང་གི་འདུག་ཟེར་ས་གནས་མང་པོ་གོ་ཡ་འདུག་ཅིག་ཤུག་པ་སྡེ་བ་ར་དེ་སེར་ཤུལ་རྫོང་གི་ས་གནས་དེ་ཉེ་འཁོར་དུ་བ་ཅིག་ལས་བྱེད་པ་ལས་དོན་རུ་ཁག་དེ་འདྲ་དང་མི་མང་བསམ་བློའི་སློབ་གསོ་གཏོང་མཁན་དེ་འདྲ་ཡོང་གི་ཡོད་མེད་དེ་གོ་རྒྱུ་འདུག་གས། ལགས་འོང་། འདི་དམིགས་བསལ་གོ་མ་སོང་ལགས། དེ་ནས་ད་ཅིག་ཁ་པར་ཡིན་ན་རེད། དེ་འདྲ་གི་འབྲེལ་མཐུད་དེ་ཅིག་སྔ་མ་ནང་བཞིན་འདུག་ཡིན་ན་ཁ་པར་འདྲ་དེ་ཚོ་རྦད་དེ་བཅད་བཞག་འདུག་ལགས་འོང་། འབྲེལ་བ་བྱེད་ཡ་ཧ་ཅང་དཀའ་ལས་ཁག་པོ་ཅིག་རེད་བསྡད་ཀྱི་འདུག་སྤྱིར་བཏང་གི་ང་འདྲ་ཅིག་ཡིན་ན་ཐད་ཀར་འབྲེལ་བ་གང་ཡང་རག་གི་མི་འདུག་སྟེ་དཀའ་ལས་ཁག་པོ་རེད་བསྡད་ཀྱི་འདུག་ལགས། ཨ་ནི་རྒྱུན་ལྡན་ནས་ཅིག་གི་འཕྲིན་ཕྲན་ལ་སོགས་པ་དེ་ཚོའི་ཐོག་ནས་འབྲེལ་བ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་སྤྱིར་བཏང་ནས་ག་རེ་ཟེར་དགོས་རེད། ད་ཁོ་རང་ཚང་གི་ག་རེ་ཟེར་དགོས་རེད། ད་འདི་གི་གནས་སྟངས་འདི་ཚོའི་རིགས་མ་སོང་པ་ཡིན་ན་ང་ཚོའི་གི་ཅིག་གི་ཛ་དྲག་པའི་གི་གནས་སྟངས་འདི་ཚོ་ཕྱི་ལོགས་ལ་རྩ་བ་ཉིད་ནས་ད་འདི་ཁྱབ་སྤེལ་བྱེད་ཆོག་གི་མེད་ལབ་ནས་དེ་མུ་མཐུད་ནས་ཁོ་རང་དམ་དྲག་ཞེ་པོ་ཅིག་བཟོ་གི་ཡོད་ས་རེད། ད་དེ་ཚོའི་གི་ཐོག་ལ་དཔེར་ན་ངེད་ཀྱི་བསམ་ཚུལ་ཅིག་ཞུ་སྙིང་བྲོ་སོང་། གལ་སྲིད་ཀྲུང་གོའི་གཞུང་གིས་ནོར་འཁྲུལ་མེད་པ་ཅིག་འཛམ་གླིང་ནང་ལོགས་ལ་སྟོན་ལོ་ཡ་མེད་པ་ག་རེ་ཟེར་དགོས་རེད། ཕ་གི་ལ་སྟོན་ལོ་ཡ་ཅིག་ཡིན་པ་ཡིན་ན་ཁོང་ཚོས་ཁྱབ་བསྒྲགས་ཕྱིན་པ་ཡིན་པ་ཡིན་ན་དེ་ལ་སེམས་ཁྲལ་བྱེད་དགོས་གལ་མི་འདུག་ཨ། འཛམ་གླིང་ནང་ལོགས་ལ་སྟོན་མི་ལོ་ཡ་ཅིག་གི་ཅིག་ཕ་གི་ལྐོག་ལྐོག་སུད་སུད་ཀྱི་སྡུག་སྦྱོང་མནར་གཅོད་བཏང་ནས་འཛམ་གླིང་གི་མི་མཐོང་བ་ཅིག་སུད་སུད་བྱས་བསྡད་ཡ་ཅིག་བྱས་བསྡད་པའི་གི་རྟགས་རེད་བ། ཕྱི་ལོགས་ལ་ཕ་གི་ལ་ཅིག་ཁྱབ་སྤེལ་བྱེད་མི་ཆོག་ཕྱི་ལོགས་ལ་འབྲེལ་བ་བྱེད་མི་ཆོག་ཟེར་བསྡད་ཡ་དེ། དེ་འདྲ་ཡིན་དུས་སྐབས་སུ་ལ་འདི་ག་རེ་མཚོན་གྱི་ཡོད་ལབ་ཡིན་པ་ཡིན་ན་ཚང་གི་ནང་ལོགས་ལ་སྟོན་མི་ལོ་བ་གི་བྱས་བསྡད་ཀྱི་ཡོད་པ་ཁོ་རང་ཚང་གི་ངོས་ལེན་བྱེད་ཀྱི་ཡོད་རེད་དྲན་གྱི་འདུག་གང་ལྟར་ཡང་ཕྱི་ལོགས་ལ་འབྲེལ་བ་བྱེད་ཆོག་གི་ཡོད་མ་རེད། ད་ཅིག་འབྲེལ་བ་བྱེད་ཧ་ཅང་དཀའ་ལས་ཁག་པོ་ཞིག་རེད་བསྡད་ཀྱི་འདུག་ལགས། ལགས་སོ། དེ་ནས་ད་ལྟ་ད་ཁ་སང་གསར་འགྱུར་ནང་སྡེ་དགེ་དྲ་བ་ར་དེ་ནས་བོད་ཀྱི་དུས་བབ་ར་དེ་འདྲ་ད་ངོ་དེབ་ར་ཚང་མའི་ནང་ཁྱབ་ཡོང་གི་འདུག་དེ་ནས་ཅིག་བུ་མོ་ལོ་ཆུང་ཆུང་ད་གྲོད་ཁོག་ནང་སྤུ་གུ་ཡོད་པ་ཟླ་བ་7་ཅན་ཅིག་གི་ད་ཁྱོ་ག་རྦད་དེ་གྲོངས་པ་དེ་ལ་རྦད་དེ་སེམས་པ་སྡུག་པས་དེ་ནས་རང་སྲོག་བཅད་པ་རེད་ཟེར་གི་འདུག་དེ་བུ་མོ་དེ་གི་མིང་འདྲ་དེ་གོ་ཡ་འདུག་གས། མོ་རང་གི་ཁྱོ་ག་དེ་ག་དུས་ད་བསད་པ་རེད་པས་གྲོངས་པ་རེད་ད། ཁྱོ་ག་དེ་མདེའུ་ཁས་བྱས་བྱས་ནས་ད་འདི་གི་སྤྱི་ཚེས་12་ཉིན་པོ་ལ་ག་རེ་ཟེར་དགོས་རེད། སྐད་འབོད་བྱས་ཡོང་དུས་ཙམ་པ་ལ་དེའི་གནས་སྐབས་སུ་མེ་མདའ་གང་བྱུང་དུ་གཞུས་བྱས་བྱས་ནས་ ཨ་ནི་ད་འདི་གི་དཔོན་དབང་གྲགས་ཀྱི་མག་པ་རེད་དེ་ཡོད་རེད་ལ། སྦྱིན་པ་མཐར་ཕྱིན་རེད། སྦྱིན་པ་མཐར་ཕྱིན་དེའི་ཁ་ཐུག་ལ་དེ་ནི་སྨན་བཅོས་བྱེད་རོགས་མ་བྱས་བྱས་ནས་གྲོངས་སོང་བ་ལ། འོ་དེ་གི་ད་སྡུག་བསྔལ་བྱས་བྱས་ནས་དེ་ནི་མག་པ་གི་སྐྱེ་དམན་དེ་དེ་ནི་ཕལ་ཆེར་ཁོག་པ་ནང་ལོགས་ལ་སྤུ་གུ་ཟླ་བ་6་འཁོར་གི་ཡོད་ས་རེད། ད་དེ་ཅིག་བྱས་ནས་མོ་རང་གི་ད་སྡུག་བསྔལ་དེ་གི་དབང་གིས་སྐེ་བཏགས་ནས་ཤི་འདུག་ལ། ཇི་ལྟར་འདི་ད་མགོ་ཚོས་མ་སོང་སྟེ་ད་དབང་གྲགས་ཀྱི་མག་པ་གི་སྐྱེ་དམན་རེད་ལ། ད་མདོར་བསྡུས་ཀྱིས་བཤད་པ་ཡིན་ན་དཔོན་དབང་གྲགས་ཚང་གི་ཁྱིམ་ཚང་དེ་གཅིག་པུ་གི་མི་ག་ཚོད་ཙམ་འཛིན་བཟུང་བྱས་རེད། དེ་ཁྱིམ་ཚང་དེ་གཅིག་པུ་གི་མི་ག་ཚོད་བསད་པ་རེད། ད་རེད། ཕལ་ཆེར་ཏང་དེ་གཏོང་འགྲོ་གི་ཡོད་རེད། དཔོན་དབང་གྲགས་ཁོ་རང་ནས་འཇུས་ཟིན་པ་བྱས། དེ་ནས་དཔོན་དབང་གྲགས་ཀྱི་ཨ་ཞང་དེ་ག་རེ་ཟེར། དཔོན་དབང་གྲགས་ཨ་ཞང་དང་ད་ག་ནང་བཞིན་གྱི་སྤུན་མཆེད་ཡེ་ཤེས་དང་ད་ག་ནང་བཞིན་གྱི་དེ་ནས་མག་པ་དེ་དང་གསུམ། མག་པ་གི་དེ་ནས་སྐྱེ་དམན་དང་བཞི། ཨ་ནི་བུ་ལོ་12་བྱས་པ་གཅིག་དང་ལྔ་བྱས་ཏེ་ཕལ་ཆེར་ད་ནང་མི་ལྔ་འདྲ་བོ་ཕལ་ཆེར་རེད་ཡོང་གི་འདུག་ལ། དེ་འདྲ་ཆགས་ཀྱི་འདུག་ལགས། ལགས་སོ། དེ་ནས་ད་ འདི་གི་ནང་ལོགས་ལ་སྐད་ཆ་གསར་བ་ཅིག་ག་རེ་གོ་གི་འདུག་ཟེར་བ་ཡིན་ན་ལ། སྐད་ཆ་གསར་བ་ཅིག་དེ་ནི་སྤྱི་ཚེས་12་ཉིན་མོ་ལ་ངོ་རྒོལ་བྱེད་དུས་སྐབས་སུ་ལ་དེའི་སྐབས་སུ་མེ་མདའ་གང་བྱུང་དུ་གཞུ་བྱས་བྱས་ནས་ཨ་ནི་རྒྱ་མི་གི་ཉེན་རྟོག་པ་ཅིག་སྐེ་ལ་མེ་མདའ་འཁེལ་བྱས་ནས་འོ་གྲོངས་པའི་སྐད་ཆ་འདུག་ད་དེ་ཚོའི་རིགས་དེ་འཛམ་གླིང་ནང་ལོགས་ལ་ཧ་ཅང་དངོས་གནས་དྲང་གནས་ཀྱི་ཡ་ང་བ་ཅིག་དང་ཞེ་དྲག་གི་ཛ་དྲག་པོ་ཅིག་རེད་བ་ལ། ག་རེ་རེད་ཟེར་བ་ཡིན་ན་མེ་མདའ་གང་བྱུང་དུ་གཞུ་བྱས་ནས་ཅིག་གོ་ག་བ་ཐེབས་ཐེབས་འདྲ་བོ་ཅིག་ད་ཅིག་ང་ཚོ་གི་ཤུ་ཟེར་དེ་ད་དངོས་གནས་ད་རིང་ཚིག་ཅིག་དྲན་གྱི་འདུག་ཁོ་རང་གི་ཉེན་རྟོག་པ་ལ་ཡང་འཁེལ་བྱས་བྱས་ནས་འདི་གྲོངས་ཡོད་ས་རེད། དེ་གསང་རྒྱ་ཆེན་པོ་བྱེད་དགོས་པའི་སྐད་ཆ་འདུག་ལ། དེ་འདྲའི་བྱེད་དུས་སྐབས་དེར་ཁ་སང་སྔོན་ལ་གསར་འགྱུར་ནང་ལོགས་ལ་ད་མི་ལྔ་འདྲ་བོ་ཅིག་ཐོ་འཁོད་ཡོད་རེད། ཨ་ནི་ཕྱིས་སུ་ལ་འོ་སྐད་ཆ་དེ་འདྲའི་གསར་བ་འདྲ་མ་སོང་ཡིན་པ་ཡིན་ན་ད། མག་པ་སྦྱིན་པ་མཐར་ཕྱིན་གྱི་སྐྱེ་དམན་རང་སྲོག་སྐེ་བསྡམས་པ་དང་ད་ག་ནང་བཞིན་གྱི་ཨ་ནི་ཉེན་རྟོག་པ་ཅིག་ལ་མེ་མདའ་འཁེལ་བྱས་ནས་གྲོངས་སོང་བ་འོ་སྐད་དེ་གཉིས་གསར་བ་སོགས་འདྲ་ཅིག་རེད་འདུག་ལགས། ལགས་སོ། ད་ད་ལྟ་ཅིག་འདན་མ་ཟེར་ཡ་དེ་འདན་ཁོག་ཟེར་ཡ་དེ་ད་ལྟ་ས་གནས་ག་ཚོད་ཅིག་ཁོངས་ལ་ཆ་བགོས་བྱས་ཡོད་རེད། ལགས་འོང་། འདན་མ་དེ་སྤྱིར་བཏང་བྱས་པ་ཡིན་ན་ད་སྡེ་དགེ་སྔོན་གྱི་དུས་སུ་བསམ་པ་ཡིན་ན་སྡེ་དགེ་ཁོངས་གཏོགས་བྱས། དེ་ནས་གཅིག་གི་གདུང་རབས་55། རང་བཞིན་གྱི་རྒྱལ་རབས་23། རབས་14། དེ་ནས་ད་ག་སྒོ་33་ཡིན་པ་ཡོད། དེ་གི་ནང་ནས་ཀྱང་རྫོང་སྒོ་ནང་ད་གལ་ཆེ་བ་ཅིག་ས་ཆ་གནད་ཆེ་བ་ཅིག་ཆགས་བསྡད་ཡོད་རེད། འདན་མ་ཧྲིལ་གཅིག་རེད། ཡིན་པ་ཡིན་ན་ད་འདི་གི་ཆ་ལ་ད་འདན་མ་དེ། ད་སྡེ་ཚན་ག་རེ་ཟེར་དགོས་རེད། ཞིང་ཆེན་གསུམ་ཆགས་བསྡད་ཡོད་རེད། རྫོང་བྱས་པ་ཡིན་ན་རྫོང་གསུམ་ཕལ་ཆེར་བཞི་གི་བཟོ་འདྲ་བོ་ཅིག་ན་ཆགས་བསྡད་ཡོད་རེད། ད་རྫོང་གསུམ་དེ་ད་རྫོང་དང་སེར་ཤུལ་རྫོང་དང་ཨ་ནི་ག་རེ་ཟེར་དགོས་རེད། ཕ་གི་ནས་དཀར་མཛེས་རྫོང་གསུམ་བྱས། འཇོ་མདའ་རྫོང་གི་འོག་ལ་ཡོད་བསྡད་མཁན་དེ་ཚོ་རིགས་དེ་ཨ་ནི་ཡ་གི་ལ་བོད་ལྗོངས་ཀྱི་ཁོངས་གཏོགས་སྡེ་ཚན་ཡག་བྱས། དེ་ནས་ད་ག་ནང་བཞིན་གྱི་ཨ་ནི་སེར་ཤུལ་རྫོང་གི་ཁོངས་སུ་ཡོད་བསྡད་པའི་དེ་ཚོ་རིགས་དེ་ཕལ་ཆེར་དཀར་མཛེས་བྱས། ཨ་ནི་ད་ག་ནང་བཞིན་གྱི་དེ་ད་ལྟའི་གི་ག་རེ་རེད། སི་ཁྲོན་གྱི་ནང་ལོགས་ལ་སྡེ་ཚན་གཅིག་བྱས་བྱས་ནས་ད་རྫོང་གི་སྡེ་ཚན་ནང་ལོགས་ལ་རྦད་དེ་ཁོ་རང་ཕར་གཏོར་བྱས་བྱས་ནས་འཐོར། ལགས་སོ། འཐོར་ནས་དེ་ནས་འདན་མ་ཟེར་བསྡད་མཁན་གྱི་ད་ལྟ་ཨ་ནི་ཕར་ངོས་འཛིན་བྱེད་དགོས་ནས་མཛུབ་བཙུགས་ས་མེད་པ་འདྲ་བོ་ཅིག་ཆགས་བྱས་བྱས་ནས་འོ་དེ་འདྲས་ཟེར་ནས་ད་ཆགས་བསྡད་ཡོད་རེད། ག་རེ་ཡང་ཞིང་ཆེན་གསུམ་དང་རྫོང་གསུམ་ཙམ་ཅིག་གི་ནང་ལོགས་ལ་ཁ་འཐོར་བྱས་བྱས་ནས་འོ་འདུག་བྱས་ནས་བཀྲམ་བཞག་ཡོད་རེད་ལགས། ང་ཚོས་གོང་དུ་བཅར་འདྲི་བྱེད་ས་སྲིད་དོན་བཙོན་པ་ཟུར་པ་མགོན་པོ་འཕྲིན་ལས་ལགས་དང་ད་ག་ནང་བཞིན་མཁན་པོ་ཁྲི་འགྱུར་མེད་རྡོ་རྗེ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཇར་མ་ནིའི་ཧམ་བྷར་གྱི་གྲོང་ཁྱེར་ལ་ཆིབས་བསྒྱུར་གནང་སྟེ་མཛད་འཕྲིན་ཇེ་བསྐྱངས་དང་། དེ་ནས་གྲོང་ཁྱེར་དེ་ཐུན་མོང་གི་རྟེན་གཞི་འཚོལ་བ་ཞེས་པའི་རྒྱ་བོད་གྲོས་མོལ་ཚོགས་འདུ་ཞིག་འཚོགས་པ་དེའི་ཐད་དུ་བགྲོ་གླེང་བྱེད་ཀྱི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།